ཡང་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་མོན་རྟ་དབང་ཁུལ་དུ་སེར་བྱེས་མཁས་སྙན་གྲྭ་ཚང་གི་ཡན་ལག་འཇམ་དབྱངས་ཆོས་འཁོར་གླིང་དགོན་པའི་སློབ་གྲྭའི་ནང་དུ་ཉེ་བའི་ལོ་ཤས་ནས་བཟུང་གྲྭ་རྒྱུན་གསར་ཞུགས་གནང་མཁན་ཉུང་བ་མ་ཟད། ས་གནས་ཀྱི་ལས་སྣེ་དང་མི་མང་ཚོའི་འདོད་འདུན་ལྟར་སེར་བྱེས་གྲྭ་ཚང་ནས་དགོངས་པ་ཆེ་བཞེས་ཀྱིས་མོན་རྟ་དབང་ཁུལ་གྱི་ན་གཞོན་སློབ་ཕྲུག་ཚོས་བོད་པའི་ཆོས་དང་རིག་གཞུང་སྐད་ཡིག་མི་ཉམས་རྒྱུན་འཛིན་ཡོང་ཆེད་འཇམ་དབྱངས་ཆོས་འཁོར་གླིང་དགོན་པའི་སློབ་གྲྭའི་ནང་དུ་ཉེ་ཆར་མི་སྐྱ་སློབ་ཕྲུག་53གསར་འཇུག་གནང་འགོ་ཚུགས་ཡོད་པ་རེད་འདུག། དེ་ལ་ག་ཟེར་ན་བོད་ཡིག་བསླབ་དགོས་ཡོད་རེད། ད་སློབ་ཚན་གཞན་པ་དེ་ཨ་ཅང་ཅང་རེད་བ། དེ་ནས་ཞལ་འདོན་དེ་ཚོའི་བསླབ་པའི་འོ་འདུག་བྱས་དེ་ནས་འོ་དེ་འདྲས་ང་ཚོ་ཡ་གི་ཕྱག་མཛོད་རེད། སློབ་གྲྭ་གི་དབུ་འཛིན་རེད། ཡ་གི་བྱང་ཆོས་འཁོར་གླིང་གི་དེ་ནས་མཁན་པོ་ཡང་ཡོད་རེད། གྲྭ་ཚང་དེ་ནས་བསྐོས་བཞག་པ། འོ་དེ་ཚོ་དང་བཀའ་མོལ་གནང་། དེ་ནས་དཔོན་རིགས་ཚོ་དང་བཀའ་མོལ་གནང་། འོ་འདུག་བྱས་ད་དེ་ཡག་པོ་ཞེ་པོ་འདུག། འོ་དེ་བྱས་འདུག་ཐག་གཅོད་བྱས་ད་ན་ནིང་བཀའ་མོལ་འདུག་བྱས་ད་ད་ལོ་ཁ་སང་རང་རེད། སྤྱི་ཟླ་3པ་4པ་ནས་དེབ་སྐྱེལ་བྱས་དེ་ཚོ་དེ་འགོ་བཙུགས། ད་ལོ་ཕྲུ་གུ་52-53ཞིག་འཛུལ་མཁན་བྱུང་སོང་ས། འོ་དེ་འཛུལ་ནས་ད་20རྩ་རང་ཅིག་སྔོན་འགྲོ་ཕྲུ་གུ་ད་ཆུང་ཆུང་ཤག་རེད་ཤག། དེ་ནས་ད་འཛིན་གྲྭ་གཉིས་པ་གསུམ་པ་བཞི་པ་མ་འདྲ་མ་འདྲ་ཡོད་རེད་བ། འོ་དེ་འདྲས་ཅན་རེད། མཁན་རིན་པོ་ཆེ་མཆོག་གིས་མུ་མཐུད་གསུང་ཡག་ལ་ས་གནས་སུ་དེ་ལྟ་བུ་རང་གི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སློབ་གཉེར་བྱེད་ས་དགོས་གལ་ཆེན་པོ་ཡིན་པ་དབུ་ལས་མི་མང་ཚོའི་དགོངས་ཚུལ་གཅིག་མཚུངས་བྱུང་བར་བརྟེན། སེར་བྱེས་གྲྭ་ཚང་ནས་ཐུགས་འགན་བཞེས་གནང་བ་ཞིག་ཡིན་པ་གསུངས་གནང་བྱུང་། བཙན་བྱོལ་སློབ་གྲྭ་འདུག་བ། འོ་དེ་འདྲའི་གཏན་འཇགས་སློབ་གྲྭ་རྡ་རམ་ས་ལ་རེད། ད་དེ་བ་ལ་བོད་ཁྱིམ་དང་དེ་ཚོ་མང་པོ་ཞིག་ད་ཕེབས་ད་ཕེབས་ཀྱི་ཡོད་རེད། ཡིན་ན་ད་རིགས་གཅིག་དེ་འདྲའི་ཐག་རིང་པོ་ཡིན་དུས་བཏང་ཐུབ་མི་འདུག་བ། བཏང་མ་ཐུབ་པ་ཡིན་དུས་ད་ཡ་གི་ལ་གཞུང་སློབ་གྲྭ་དངོས་གནས་དྲང་གནས་དཔེ་ཧ་ལས་པ་མང་པོ་ཡོད། ད་གྲོང་གསེབ་རེ་རེ་ལ་སློབ་གྲྭ་རེ་རེ་ཡོད་རེད། ཡོད་པ་ཡིན་ན་ད་དེ་ལ་ཧིན་དི་དང་དབྱིན་ཇི་དེ་མ་གཏོགས་ད་བོད་ཡིག་ཕལ་ཆེར་ཀ་ཁ་རང་འདི་བསླབ་མཁན་ཡོད་རེད་དེ། ད་འདི་ཡང་དེ་ནི་ག་རེ་ཟེར་དགོས་རེད། ཕལ་ཆེར་སྤུས་དག་པོ་ཞིག་ཡོད་མ་རེད། མེད་པ་ཡིན་ད་ད་འདི་དགོས་པ་དེ་མི་མང་གི་ཐོག་ནས་མངོན་འདོད་ཡོད་རེད། ཨ་ནི་དཔོན་རིགས་ཚོ་ངོས་ཡིན་ན་འདོད་པ་ཆེན་པོ་ཡོད་རེད། ད་ང་རང་ཚོ་ངོས་ནས་དེ་འདྲའི་ཞབས་ཕྱི་ཞུ་ཐུབ་ན་ཡག་པོ་ཞེ་པོ་ཡོང་ས་རེད་དྲན། འོ་འདུག་བྱས་བྱས་དེ་ནི་བཙུགས་བྱས་ད་ད་ལོ་དཔེ་ཡག་པོ་བྱུང་ཤག། གཞན་ཡང་མཁན་རིན་པོ་ཆེ་མཆོག་གིས་གསུང་ཡག་ལ་སློབ་གྲྭའི་འཛིན་སྐྱོང་ཐད་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་རྡོ་རྗེ་མཁའ་འགྲོ་ལགས་དམ་པ་ཁོང་གི་སྐབས་གང་ཅིའི་མཐུན་འགྱུར་རོགས་རམ་གནང་ཡོད་པ་མ་ཟད། ད་དུང་ད་ལྟའི་མངའ་སྡེའི་སྤྱི་ཁྱབ་བློན་ཆེན་ལས་ཐོག་པད་མ་མཁའ་འགྲོ་ལགས་ཀྱིས་གཙོས་པའི་གྲོས་ཚོགས་ཀྱི་འཐུས་མི་རྣམ་པ་བཅས་ནས་གང་ཐུབ་རྒྱབ་སྐྱོར་གྱིས་སློབ་གྲྭའི་འཛུགས་སྐྲུན་དང་ཕྱི་ནང་གི་དགོས་མཁོའི་མཐུན་རྐྱེན་ཁག་སྒྲུབ་གནང་ཞུ་སྐོར་གསུངས་གནང་བྱུང་། CM སཱབ་རེད། ཡ་གི་MLA སཱབ་ཁོང་ཚོ་ད་རྣམ་པ་གསུམ་བཏང་བ་གི་ད་གསུམ་ཡོད་རེད། ཁོང་ཚོ་གསུམ་ཀ་ལ་དེ་འདྲ་ཞུས་རྗེས་ཁོ་རང་ཚོ་ངོས་ནས་ད་དཔེ་གྲྭ་ཚང་ཡ་གི་འཛུགས་སྐྲུན་བྱེད་ཡས་དང་ཁང་པ་འཛུགས་སྐྲུན་བྱེད་ཡས་རེད། དེ་ནས་དགོན་པ་འཛུགས་སྐྲུན་བྱེད་ཡས་རེད། ཡ་གི་དཔེ་ད་ལོ་ཆག་ཆེན་ཁོ་རང་ངོས་ནས་འབུམ་200-300དེ་འདྲའི་གཞུང་གི་རོགས་རམ་སྤྲད་ཀྱི་ཡོད་རེད། ཧ་ལས་པའི་བཀའ་དྲིན་ཆེན་པོ་བསྐྱང་གི་ཡོད། ད་སློབ་གྲྭ་དེ་ཐོག་ལ་ཡང་མ་འོངས་པ་ལ་ད་ལྟ་ང་ཚོ་འགོ་དང་པོ་རེད། ད་ལོ་ནས་འགོ་དང་པོ་བཙུགས་ཀྱི་ཡོད་རེད། མང་པོ་མ་བྱུང་བ་ཡིན་ན་དེ་ཚགས་ཚུད་པོ་བྱུང་སོང་ན་ང་ཚོའི་དགེ་རྒན་ཡིན་ན་དེ་ནི་ག་རེ་ཟེར་སྤུས་དག་པོ་ཞིག་བཙུགས་ཡས་དང་། ཝཱ་ར་ཎ་སི་རེད། ས་རཱ་མཐོ་རིམ་སློབ་གྲྭ་ནས་ཐོན་པའི་དེ་ནི་བོད་ཀྱི་སྐད་ཡིག་ཡག་པོ་ཁྲིད་ཤེས་མཁན། ད་མཚན་ཉིད་གཞུང་རིགས་ལམ་བསླབ་མཁན་ང་རང་ཚོ་གྲྭ་ཚང་ནས་དགེ་བཤེས་བཏང་གི་ཡོད་རེད། ཡ་གི་ཁྲིད་མཁན་ཡོད་ཡོད་པ་རེད། ཡང་སློབ་གྲྭ་དེའི་ནང་ཡུན་རིང་དགེ་རྒན་གནང་བ་དང་སློབ་ཕྲུག་གི་ཕ་མ་ཡིན་པ་བྱམས་པ་ཕན་བདེ་ལགས་ཀྱིས་འགྲེལ་བརྗོད་གནང་ཡ་ལ་གོང་ས་མཆོག་གི་དགོངས་བཞེད་སྐྱ་སེར་ཕོ་མོ་དབྱེར་མེད་ཀྱི་ནང་ཆོས་སློབ་གཉེར་དགོས་པའི་ལམ་སྟོན་དང་སེར་བྱེས་གྲྭ་ཚང་ནས་སློབ་གྲྭ་ཆེད་འཛུགས་ཀྱིས་ས་གནས་ཀྱི་དབུ་ལས་རྣམ་པས་རྒྱབ་སྐྱོར་གནང་སྟེ་དེ་ལྟ་བུ་སློབ་གྲྭ་བཙུགས་པ་དེ་ཕན་ཐོགས་ཆེན་པོ་ཡོད་སྐོར་གསུངས་གནང་བྱུང་། སྤྱིར་བཏང་ང་ཚོ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ལྟར་རེད། ད་མི་སྐྱ་ཕོ་མོ་ལ་སློབ་སྦྱོང་སྤྲད་དགོས་འདུག་ཟེར་ནས་དེ་ནི་ང་ཚོ་གི་ཨ་ནི་སྤྱི་ཁྱབ་མངའ་སྡེ་བློན་ཆེན་གྱིས་ཨ་ནི་ང་ཚོ་གི་དེ་ལ་ཡ་ཨ་ནི་ཅིག་མཐུན་རྐྱེན་རོགས་རམ་གནང་། ཨ་ནི་འདུག་སེ་བྱས་ནས་དཔེ་ཡག་པོ་འདུག། ཨ་ནི་མངའ་སྡེ་བློན་ཆེན་གྱིས་ཡང་སྔོན་མ་ནས་ང་དེ་འདྲའི་དགོངས་གཞི་ཅིག་ཡོད་པ་བྱས། ད་འདི་ཨ་ནི་ཁྱོད་ཚོས་ཀྱིས་འདི་བྱེད་ཐུབ་ན་དཔེ་མི་སྲིད་ཡག་པོ་འདུག་ཟེར་བྱས་ནས་ད་འདི་ང་ཚོས་ཀྱིས་ད་ལོ་ནས་འགོ་བཙུགས་པ་རེད་ལ། གཞི་རྩའི་སེར་བྱེས་འཇམ་དབྱངས་ཆོས་འཁོར་གླིང་དགོན་པ་དེ་བཞིན་མོན་རྟ་དབང་ཁུལ་དུ་གནས་བཞུགས་རྒན་བསྟན་ཚེ་རིང་ལགས་དམ་པ་ཁོང་ནས་ནང་པ་སངས་རྒྱས་པའི་རིག་གཞུང་དང་འབྲེལ་བའི་ཤེས་ཡོན་བསྟི་གནས་ཤིག་བཙུགས་རྗེས། ཕྱི་ལོ་2004ལོར་རྟ་དབང་སངས་རྒྱས་གླིང་དུ་དགོན་པ་གསར་རྒྱག་ལེགས་གྲུབ་ཟིན་ཏེ། ཕྱི་ལོ་2005ལོར་ཁོང་སྐུ་གཟུགས་བདེ་མེད་རྐྱེན་པས་དགོན་པ་དེ་བཞིན་སེར་བྱེས་གྲྭ་ཚང་ལ་ཕུལ་བའི་རྗེས་སུ་གྲྭ་ཚང་ནས་མཁན་པོ་ཕྱག་མཛོད་སོགས་ལས་སྣེ་རྣམ་པ་ཆེད་གཏོང་གནང་ཞིང་དགོན་པ་དེའི་ནང་ཐོག་མའི་ཆར་གྲྭ་རྒྱུན་གསར་ཞུགས་གནང་མཁན་གང་འཚམ་བྱུང་ཞིང་། སྐབས་ཤིག་ལ་དགེ་འདུན་པ་200ཡས་མས་ཙམ་ཞིག་ཡོད་པ་དང་། དགོན་པ་དེའི་ནང་གནའ་དེང་གཉིས་ཀའི་ཤེས་ཡོན་སློབ་སྦྱོང་གནང་བཞིན་པ་མ་ཟད། དགོན་པ་དེ་ནས་འཛིན་རིམ་བརྒྱད་པ་ཐོན་པའི་སློབ་མ་རྣམས་སྦེལ་ཀོབ་སེར་བྱེས་གྲྭ་ཚང་དུ་མུ་མཐུད་སློབ་གཉེར་མཇུག་སྐྱོང་གནང་བཞིན་ཡོད་ཅིང་། ཉེ་བའི་ལོ་ཤས་ནས་བཟུང་དགོན་པ་དེར་གྲྭ་རྒྱུན་གསར་ཞུགས་གནང་མཁན་ཉུང་བའི་རྒྱུ་མཚན་གྱིས་ཉེ་ཆར་མི་སྐྱ་སློབ་ཕྲུག་53གསར་འཇུག་གནང་ཡོད་པ་རེད་འདུག་ལ། མ་འོངས་པར་རིམ་པས་དགོན་པ་དེར་སློབ་གྲྭ་རྒྱ་སྐྱེད་ཀྱིས་དམའ་མཐའ་འཛིན་གྲྭ་10པའི་བར་བཟོས་གནང་རྒྱུ་མ་ཟད། ད་དུང་སློབ་ཕྲུག་རྣམས་ལ་སྡོད་ཁང་གསར་རྒྱག་གནང་རྒྱུ་སོགས་ཀྱི་དགོངས་བཞེས་གནང་བཞིན་པ་རེད་འདུག་ལ། ད་བར་སློབ་གྲྭ་དེ་ནས་དགེ་འདུན་པ་སློབ་མ་400་མ་ཟིན་ཙམ་ཞིག་སློབ་ཐོན་གྱིས་ཤེས་ཡོན་སློབ་སྦྱོང་གི་གོ་སྐབས་ཐོབ་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།